ཚ་ཚ་རིག་གནས་ནི་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཞིག་རེད་ལ། གངས་ཅན་མཐོ་སྒང་དུ་ཚ་ཚ་བཟོ་བའི་ལོ་རྒྱུས་ཡུན་རིང་ལྡན། དེང་སང་གྲོང་གསེབ་དར་སྤེལ་གཏོང་བའི་གོམ་སྟབས་ཁྲོད། ཚ་ཚ་ནི་གཟུགས་མེད་རིག་གནས་ཤུལ་བཞག་གལ་ཆེ་ཞིག་དང་ས་གནས་ཀྱི་དཔལ་འབྱོར་གོང་དུ་སྤེལ་བའི་རིག་གནས་ཐོན་ལས་གསར་པ་ཞིག་ཏུ་གྱུར་ཡོད། ཤར་འཛམ་ཐང་སྟོད་སྨད་བར་གསུམ་དུ་གནའ་སྔ་མོ་ནས་ཚ་ཚ་བཟོ་བའི་སྲོལ་རྒྱུན་ཡོད་པ་མ་ཟད། ཚ་ཚ་རིག་གནས་ཀྱི་ཞིང་ཁམས་ཤིག་ཏུ་གྱུར་ཡོད། ཉེ་བའི་ལོ་ཤས་རིང་དུ་གོང་རིམ་གྱི་སྲིད་ཇུས་བཟང་པོའི་མཐུན་རྐྱེན་ལ་བརྟེན་ནས་ན་གཞོན་ལས་གཏོད་པ་ཆོས་འཛིན་དང་རྟ་མགྲིན། གཡུ་འབུམ་སོགས་ཀྱིས་སློབ་མ་གསོ་སྐྱོང་དང་ཐོན་རྫས་གསར་གཏོད། ཁྲིན་ཏུའུ་དང་ལྷ་ས་སོགས་ལ་ཡན་ལག་གི་རྒྱུན་སྦྱོང་ཁང་བཙུགས་ནས་ཚ་ཚ་རིག་གནས་རྒྱུན་འཛིན་དང་དར་སྤེལ་གཏོང་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཤར་འཛམ་ཐང་དུ་སོང་ནས་ཚ་ཚ་རིག་གནས་རྒྱུན་འཛིན་པ་ཆོས་འཛིན་དང་མཉམ་དུ་ཚ་ཚ་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་འཛམ་ཐང་རྫོང་། དེ་ནས་འཛམ་ཐང་གི་ཚ་ཚ་རིག་གནས་རྒྱུན་སྦྱོང་ཁང་ན་ཡོད། ད་ས་ཆ་འདི་ནི་འཛམ་ཐང་རྫོང་གི་ས་ཡག་མདོ་ཟེར་དུས་ད་ང་ཚོ་ངོ་མ་ལུང་པ་སྐྱིད་པོ་ཞིག་གི་མིང་ལ་འོ་ཡག་མདོ་ཟེར་ནས་ད་ཡག་མོ་སྤྲང་མོ་ཡོད་རེད་ཟེར། ད་དེ་ནས་ང་ཚོ་རྒན་ཆོས་འཛིན་ལགས་ཐུག་སྟེ་རྒན་ཆོས་འཛིན་གྱིས་ད་ལོ་ཁ་ཤས་ཀྱི་ནང་དུ་ད་ང་ཚོ་བོད་ཀྱི་རིག་གནས་ཀྱི་བྱེ་བྲག་པ་ད་ང་ཚོ་ཚ་ཚ་རིག་གནས་འདི་རྒྱུན་འཛིན་དང་དར་སྤེལ་གཏོང་གི་འདུག་ད་དེ་རིང་ངས་རྒན་ཆོས་འཛིན་དང་མཉམ་དུ་ལ་ཚ་ཚ་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ནང་ལ་ཚ་ཚ་སྐྱོན་ཤོར་རེད་འདུག་ག་དེ་རིང་ང་གཉིས་ཚ་ཚ་གི་ཞིང་ཁམས་ལ་སླེབས་ཏེ་ཨ། ལགས་སོ་ལགས་སོ། ད་འདི་ཚ་ཚ་ཨ་རེད་གི། རེད་ལགས། འདི་ཚ་ཚ་འདི་ཅིག་མ་འདྲ་འདྲ་ཞིག་ག་རེད་ལགས། འདི་ཚ་ཚ་འདི་མཚོན་ན་ང་ཚོའི་ཕ་ཡུལ་གི་རང་གི་རེད། འདི་ན་ལོ་ངོ་ཕལ་ཆེར་400 500་ཟིག་གི་ལོ་རྒྱུས་ཡོད་ས་རེད། འདི་ཚ་ཚ་འདི་ལ། ཨོ་ཡ་ལགས། དེ་ན་དེ་གི་འདི་ཕ་ཡུལ་འཛམ་ཐང་གི་རྡོ་སྟོད་ཟེར་ས་ཡོད་ཀ། ལགས་སོ་གི། དེ་ས་ཟིག་གི་རེད་ལགས། དེ་གི་དེ། འདི་ཚ་ཚ་འདི་ཡོད་ཅི་ཚ་ཚ་ཟེར་ལེ་ཡིན། སྐོར་ར་ན་ཅི་འདྲ་མི་འདྲ་ཁེ་ཞིག་ག་གི་འདི་ཡིན་ན་ལགས་འདི། ཕྱིར་གི་ཚ་ཚ་དེ་ལ་འདི། ཚ་ཚ་མཆོག་རྒྱན་མ་དེ་སྐྱེ་ཡོད་གི་ན། དེ་ཕལ་ཆེར་འདི་མཆོག་རྒྱན་མ་ཡིན་ས་རེད་ལགས། མཆོག་རྒྱན་མ། ཨོ་ཡ། མཆོག་རྒྱན་མ། ཡ། རེད་རེད་རེད། རེད་ལགས། སྤྱིར་བཏང་ངེད་ཀྱི་ཚ་ཚ་ལ་འོ་ཅི་རིགས་སྣ་མང་པོ་ཡོད་ལགས། ཚ་ཚ་ལ་རིགས་མང་པོ་འདུག་ལགས། ལགས་སོ་གི། ཚ་ཚ་འདི་འདྲ་མཚོན་ན་ལགས་ད་ལྟ་གོང་ནས་བརྗོད་ལྟར་གི་ཚ་ཚ་མཆོག་རྒྱན་མ་དེ་རེད། དེ་རེད། དེ་མ་ཡིན་པའི་ཚ་ཚ། དེ་ནས་རྒྱ་ཚ་མ། དེ་གི་སྟོང་ཚ་མ་ཟེར་གྱི་རེད། དེ་འདྲ་གི་རིགས་སྣ་ཁ་ཆ་ཚིག་ཡོད་གི། གནའ་སྔ་མོ་ཐོག་དང་གོ་ས་ཡིན་ན་ཕལ་ཆེར་ཚ་ཚ་ཟེར་དུས། འདི་ད་མཆོད་རྟེན་གི་གཟུགས་ཅན་པོ་ཡིན་ས་རེད། ཨ་རེད། ད་རྫ་ནི་ཚ་ཚ་གི་རྣམ་པ་དེ། རྣམ་པ་དེ་མཆོད་རྟེན་གི་རྣམ་པ་ཡོད་ག་དེ་གི་རྫ་ནི་ཅིག་འགྱུར་བ་འདྲ་བྱུང་ནས་ཕལ་ཆེར་ཡིན་ས་རེད། ང་ཚོ་ལ་མཚོན་ན་དེ་ད་ཅིག་གི་སངས་རྒྱས་བྱང་སེམས་ཀྱི་སྐུ་བརྙན་མང་པོ་དང་ཡིན་ན། དེ་གི་སྔོན་བྱོན་གྱི་སྐྱེས་བུ་དམ་པ་མང་པོ་གི་སྐུ་བརྙན་དེ་འདྲ་གི་དེ་སྐུ་པར་ལས་ཀྱི་བ་དེ་ཡང་ད་ཅིག་དེ་ཚ་ཚ་མང་ཤོས་གི་ཟེར་གི། ད་ལ་ལ་གི་ཡང་སྐུ་པར་ཡང་ཟེར་གི་རེད། ཨ་རེད། ཚ་ཚ་མི་ཟེར་ནི་སྐུ་པར་ཡང་ཟེར། སྐུ་པར་ཟེར་གི་རེད། དེ་ཡིན་ན་མཆོད་རྟེན་གི་རྣམ་པ་དང་དེ་ནི་སྐུ་གི་རྣམ་པ་དེ་སྐུ་གི་རྣམ་པ། ཨོ་ཡ། དེ་འདྲ་ཡོད་གི་རེད། དེ་འདྲ་རེད་ལ། འདི་གི་ད་ཚ་ཚ་འདི་ཚོ་དེ་ཡ་ལོ་རྒྱུས་དེ་ཚོ་ད་རྒྱུན་རིང་པོ་བཤད་གི་ན་བཤད་རྒྱུ་ཡོད་ཀྱི་རེད། དཔེར་ན་ལ་ལ་ད་ང་ཚོ་གི་ང་ཚོ་གཉའ་ཁྲི་བཙན་པོ་དེ་ཚོ་སྐབས་སུ་ནས་ལ་བོང་ཀུ་ཤ་རྒྱ་མ་དང་མདོ་སྡེ་ཟ་མ་ཏོག་འདི་ཅི་གཉན་པོ་གསང་བ་ཟེར་ཅི་ཟེར་འོ་དེ་དེ་དུས་ནས་ཚ་ཚ་དང་འབྲེལ་བ་ཡོད་ལ་རེད་ཟེར་བཤད་མཁན་དེ་འདྲ་ལ་ཡོད་ད། རེད་རེད་རེད། ང་ཚོ་ད་ཚ་ཚ་དང་རེད་ད་རེད་ནས་མཆོད་རྟེན་གི་རྣམ་པ་དེ་འདྲ་ཡིན་ན་ནི་དེ་ནས་ང་ཚོ་སྟོན་པ་གི་སྐབས་སུ་ནས་མཆོད་རྟེན་རྣམ་བརྒྱད་དེ་འདྲ་ཡོད་རེད་ཡ། ལགས་སོ་ལགས་སོ། དེ་ཚོ་དེ་ནས་ད་ལོ་རྒྱུས་རྒྱུན་རིང་པོ་རེད། དེ་དཔེར་ན་འཛམ་ཐང་ལྟ་བུ་འདི་འདྲ་ལ་ཅིག་ཚ་ཚ་དེ་འདྲ་ལ་དོ་སྣང་བཟོ་མཁན་གྱི་མི་དང་ཡང་ཚ་ཚ་གི་ཅིག་ནི་པར་རྒྱག་གི་དེ་ནི་ལུགས་སྲོལ་ན་ཡག་པོ་ཡོད་ཨོ་ད། དེ་ཡོད་གི་ཡ་ལགས། དེ་འདྲ་ཡིན་ན་དང་ཐོག་ད་ཅིག་ང་ཚོ་རྒྱུན་སྦྱོང་ཁང་དང་འབྲེལ་ནས་ངས་ཁྱེད་ཀྱི་སྐད་ཆ་ཟིག་བཤད་ཨ་རེད། ལགས་སོ། དེ་ན་དེ་གི་2019་ལོ་ནས་ང་ཚོའི་རྒྱུན་སྦྱོང་ཁང་གི་འདིའི་འགོ་འདི་བརྩམས་ནི་རེད། 19་ལོ་ནས། 19་ལོ། རེད་རེད་རེད། དང་ཐོག་འདིའི་རྒྱུན་སྦྱོང་ཁང་གི་ཅིག་འདི་བླ་མ་བཞུགས་ཀྱི་དེ་ཅིག་ཆི་དེར་དགོས་ནི་རེད། བརྒྱུད་རིམ་འདྲ་དུ་བཤད་ན་ཡང་ང་གཏམ་རྒྱུད་ཐུང་ཐུང་ཟིག་ཡོད། ཡ། དེ་ན་དང་ཐོག་དང་མ་ང་2016 17 18་དེའི་སྐོར་ཡིན་ན་ཁྲིན་ཏུའུ་ནས་ཡོད་གི། ལགས་སོ། ཁྲིན་ཏུའུ་ཡིན་ན་འདི་ཕི་ཤན་ཟེར་ས་དོ་ཀ། ཡོད་གི། དེ་ནས་ན་ང་ཅག་འདི་འཛམ་ཐང་གི་སྤྲུལ་སྐུ་འཇམ་དབྱངས་བློ་གྲོས་ཚང་གི་ན་འདི་མགར་དང་དེ་ནས་ཤིང་བཟོ་གི་སྐོར་གི་ན་རྒྱུན་སྦྱོང་ཁང་གཉིས་ཡོད་རེད། དེ་ན་ངས་ལོ་ངོ་3་འདྲ་ཟིག་ག་འདི་ད་ཅིག་འགན་འཛིན་འདི་འདྲ་ལས། ང་རང་ཉིད་ལ་མཚོན་ན་ལག་རྩལ་དང་དེ་འདྲའི་ཕྱོགས་ཅང་ཡོད་མ་རེད། དེ་ན་ཅིག་ད་དེ་དག་ཐམས་ཅད་ད་ཡང་ཅིག་ལྟ་རྟོག་འདྲ་ལས་ཀྱི་འགོ་བྱ་འདྲ་ལས་ཀྱི་བྱ་ཅིག་ཆུང་ཆུང་ཏག་ཏག་རེད། དེ་ན་དེ་གི་དེ་ལོ་ངོ་གསུམ་འདྲ་དུ་འདུག་ནི་རེད། དེ་འཕྲོ་ནས་དེ་གི་2019ལོ་ཅན་པོ་ངེད་གི་ཕ་དྲིན་ཅན་པོ་དེ་གི་སྐྱོན་སོང་ངས་དེ་གི་ང་ཕ་ཡུལ་ལ་ཡོང་དགོས་ཐུག་ཨོ་ཡ། ཕ་ཡུལ་ལ་དེ་གི་ཡར་ཡོང་དགོས་ཐུག་ནི་རེད། དེ་སྐབས་དེ་ན་དེ་གི་ད་ང་ཚོ་བོད་མདོ་དབུས་ཁམས་གསུམ་གང་ཡིན་ན་འདྲ་འདྲ་རེད། ད་ཅིག་གི་མྱི་ད་ཅིག་རུས་ཚ་སྤར་གོ་གི་རེད། མྱི་ཤི་དུས། རུས་ཚ་ཟེར། ཨོ་ཡ། རུས་པ་གི་ཚ་ཚ། ཨོ་ཡ། རུས་པ་གི་ཚ་ཚ་སྤར་གྱིན་འདུག་ལགས་སོ། དེ་གི་དེའི་སྐབས་ཐོག་དེ་ན་དེ་གི་ད་ཕར་ག་ན་རུས་ཚ་སྤར་གྱིན་ན་དེ་གི་སྟོད་སྨད་བར་གསུམ་མ་ངེད་ཆོའི་ཕ་ཡུལ་ནས་ཚ་སྐོང་ད་སྔོན་གི་སྐྱེས་བུ་དམ་པ་བྱིན་རླབས་ཅན་ཏག་ཏག་གི་ཚ་སྐོང་དེ་འདྲ་ཡག་པོ་མང་པོ་ཡོད་གི། དེ་ན་གོང་གི་བར་གསུམ་མ་སོང་ངས་གཡར་རེད་འདི་གི་ད་ནི་དེ་གི་ཚ་ཚ་མང་པོ་སྤར་རེད། ཚ་ཚ་སྤར་ནི་གོ་རིམ་དེ་ང་ནམ་རྒྱུན་ཁྱེད་ཀྱིས་ཡང་ཤེས་གི་རེད། དེ་ཁ་པར་གི་འདི་གྲོགས་སྐོར་ནང་ང་ད་ཅང་རང་རང་གི་གནས་ཚུལ་འདྲ་ཟིན་ཐོ་འདྲ་དེ་འདྲ་སྤེལ་གྱི་དགའ་ཕྱོགས་ཡོད་ས་དེ་འདྲ་དེ་མཚམས་མཚམས་མ་དེ་འདྲ་ཨོ་ཡ་མ་ར་གཏོང་གི་འདུག་དེ་དེ་ལོ་རྒྱུས་བརྒྱུད་རིམ་རྒན་པ་ཤ་ཁ་བྲིས་འདུག་གི་ཚ་ཚ་གི་ལོ་རྒྱུས་དང་དེ་ནས་ཚ་སྐོང་གི་ལོ་རྒྱུས་དེ་འདྲ་གི་སྐོར་ཆ་གི་གྲོགས་སྐོར་ནང་མ་ར་མངགས་གི་འདུག་དེ་དེ་ཅང་མ་ཆ་ཚང་འགོར་དུས་ཚང་མ་གི་དོ་སྣང་ཡང་ཡག་པོ་ལས་གི་ད། དེ་གི་ཅིག་ལོ་རྒྱུས་འདྲ་ཆགས་འཇོག་གི། དེ་དེ་ཕྱོགས་ནས་ན་ཅིག་རང་ཉིད་ད་ཡིན་ན་ཅིག་ཡང་གཞན་ཕྱོགས་འདྲ་ཟིག་གི་ཅིག་དེ་ཚ་ཚ་རིག་གནས་གི་ཕྱོགས་ཡང་ན་ལྷག་ཏུ་ཅིག་དོ་སྣང་འདྲ་བྱེད་འགོ་དེ་ནས་བརྩམས། དེ་ནས་དེའི་འཕྲོ་ནས་ལོ་2019ལོ་རེད། དེ་ཡག་ཡག་ག་ང་ཚོ་འཛམ་ཐང་རྫོང་འདྲ་མཚོན་ན་དེ་གི་དེ་ཁྱེད་ཀྱིས་ན་ཤེས་གི་རེད། སྔོན་མ་ཡིན་ན་སྤྲུལ་སྐུ་འཇམ་དབྱངས་བློ་གྲོས་ཚང་གི་འདི་ཇོ་ནང་ཐང་ཁ་དང་སྒྲ་དབྱངས་ཀྱི་སྐོར་ནས་ང་ཚོ་ཡང་པེ་ཅིན་ན་མཉམ་དུ་དེ་ཚོགས་འདུ་འཇོམས་མྱོང་ཨ་རེད། དེའི་སྐོར་ནས་ན་དེ་གི་དེའི་དོ་སྣང་འདྲ་དེ་ལས་འདི་གི་ད་ནི་རྫོང་གི་ན་སྲིད་གཞུང་གི་རྒྱབ་སྐྱོར་བླ་ན་མེད་པ་ལས་དེ་གི་དེ་ད་གཟུགས་མེད་ཤུལ་བཞག་གི་སྐོར་གི་དེའི་ལས་རིགས་དེ་ན་ཧ་ལས་པའི་རྒྱབ་སྐྱོར་མང་པོ་ལས་འདི་གི་ད་ནི་དེ་གི་2019ལོ་འདྲ་མཚོན་ན་ཡང་གཟུགས་མེད་ཤུལ་བཞག་གི་ཅིག་ཞིང་བའི་ལག་རྩལ་འགྲན་བསྡུར་གི་དེ་འདྲའི་འདི་ཞིབ་བསྡུར་དུ་ང་ཚོའི་འཛམ་ཐང་བར་མ་གྲོང་རྡལ་ནས་འཛམ་ཐང་ཛམ་བྷ་ལའི་དུས་སྟོན་ཟེར་གྱི་དེ་རྫོང་གཅིག་གི་ཐུན་མོང་གི་དུས་སྟོན་བཟོ་ནི་རེད། དེའི་སྐབས་ན་དེ་གི་ང་ཚོ་དེའི་ནང་གྲ་སྒྲིག་ལས་ན་སྟབས་བདེ་གི་བསམ་གྱི་ཅིག་དེ་འདྲའི་གནས་ཚུལ་ཟིག་གོ། དེ་ན་དེ་གི་ང་ཚོའི་ཚ་ཚ་རིག་གནས་བརྒྱུད་སྦྱོང་ཁང་འདི་མཚོན་ན་དེ་གི་མི་སྣ་གསུམ་གི་ད་སྐྱེད་སྲིང་ལས་དགོས་ནི་ཚེ། དེ་ན་དེ་ཁྱེད་ཀྱིས་ཡང་ཤེས་གི་ངའི་ནུ་བོ། དེ་གི་རྟ་མགྲིན་ཟེར་གི་རེད། གཅིག་རེད། དེ་མ་ཡིན་པའི་ངའི་ཡང་གྲོགས་པོ་ཟིག་ག་ཚུལ་ཁྲིམས་ཟེར་གི་རེད། དེ་ན་ཁོ་རྔ་བ་ནས་ཡང་ཚོང་ཁང་བྱས་འདུག་དེ་འདྲ་རེད། དེ་ང་ཚོ་གསུམ་གི་ན་དེ་གི་དང་ཐོག་ཡིན་ན་སྒོར་མོ་རེ་བསྡུ་རུབ་ལས་དེ་འདྲ་ལས་འདུག་གི་ད་ནི་འགོ་བརྩམས་འདི་རེད། དེ་ན་དེ་གི་དེ་ལོ་རྒྱུས་ཀྱི་བརྒྱུད་རིམ་ད་ཅིག་འདི་ས་གནས་འདི་ནས་ཅིག་བྱ་བ་སྒྲུབ་པའི་དང་ཐོག་བྱ་ལས་ནོ། ད་དེ་གི་ང་འདྲ་ཅིག་ང་ཅག་གི་ལས་བགོས་གི་དབང་གི་ང་འདྲ་གི་ཁྱེད་ས་གནས་འདི་ན་ཨོ་ཡ། སྲིད་གཞུང་དང་འབྲེལ་བ་ལས་ཀྱི་ས་གནས་འདིའི་བརྒྱུད་སྦྱོང་ཁང་ཡིན་ན་བྱ་བ་ཆི་ཟིག་སྒྲུབ་ན་རེད་ཡ། དེ་ན་དེ་གི་དང་ཐོག་དེ་གི་ང་དེ་ཚ་ཚ་རིག་གནས་གི་ཕྱོགས་རྒྱུས་ལོན་དགོས་གི་རེད། དང་ཐོག་ཚ་ཚ་གི་ལོ་རྒྱུས་བརྒྱུད་རིམ་འདུག་ག་ད་ལོ་རྒྱུས་བརྒྱུད་རིམ་པོ་བཤད་ན་ཧ་ལས་པའི་ཆོས་རྒྱལ་མྱ་ངན་མེད་གི་སྐུ་དུས་ནས་ད་ཅིག་ཚ་ཚ་གི་ལོ་རྒྱུས་ཡོད་རབས་ད་དེ་ལྟ་བུ་རེད། ད་ང་ཚོ་ལ་མཚོན་ན་བོད་གངས་ཅན་གི་ཡུལ་ལ་དར་སྟངས་རེད། ད་རྒྱ་ནག་གི་ཡུལ་ལ་དར་ཚུལ། དེ་ནས་སོག་པོའི་ཡུལ་ལ་དར་ཚུལ་གི་སྐོར་དེ་ཆ་ག་ཡོད་ན་ཡག་པོ་རེད། ཨེ་ན་ང་ཚོ་དང་འབྲེལ་བ་ཡོད་གི་རེད། རེད་རེད་རེད། དེ་ན་དེ་གི་དེ་དེ་ན་ང་ཆི་བཤད་དོ་གི་ཆགས་སོང་ངོ་གི་ཟེར་ན། དེ་ད་ཆོས་རྒྱལ་འདི་གཉའ་ཁྲི་བཙན་པོའི་སྐུ་དུས་ཡ། ཕོ་བྲང་ཡུམ་བུ་བླ་མཁར་གི་དབུ་ཐོག་ནས་དེ་གསེར་གི་མཆོད་རྟེན་དང་རེད་ཡ། དེ་གི་དེ་སྤང་སྐོང་ཕྱག་རྒྱ་བ་དང་མདོ་སྡེ་ཟ་མ་ཏོག་དེ་ནས་ད་དངུལ་གྱི་སྐུ་ཕོར་ཟེར་ད། སྐུ་ཕོར་ཟེར་ཡོད། སྐུ་ཕོར་ཟེར་ད་དེ་ཆ་ག་ཡིན་ན་དེ་གི་ཐོག་མ་དེ་ནས་ནམ་མཁའ་ནས་མར་བབས་པས་དེ་ནས་གསུངས་ཡོད་གི། རེད། ཡིན་ན་ཡང་དེ་གི་དེ་གཞན་དག་གི་བཤད་སྟངས་ཡིན་ན་ཡང་བོན་གི་བཤད་སྟངས་ཡིན་ན་ཡང་ནས་ལོ་ངོ་ཡང་སྟོང་ཕྲག་དེ་ལས་ཀྱི་སྟོང་ཕྲག་ སྟོང་ཕྲག་མང་པོ་སྔོན་ལ་རེད། རེད། སྔོན་ལ་ཡང་ཡོད། རེད་རེད་རེད་རེད། ཡོད་ཀྱི་ལོ་རྒྱུས་དེ་འདྲ་ཡང་མང་པོ་བཤད་ཐུབ་གི། སྤྱིར་གི་ང་ཚོའི་ཕ་ཡུལ་འཛམ་ཐང་འདྲ་མཚོན་ན་བོན་པོ་དང་འབྲེལ་བ་ཡོད་གི་རེད། དེ་ན་དེ་གི་ཡང་བོན་གི་ཕྱོགས་ནས་ཡང་རྒྱུས་ལོན་མང་བོ་ནང་བཞིན་དགོན་པ་གི་དེ་ལྟ་བུའི་ཡང་ལོ་རྒྱུས་དེ་ཆ་ག་ཡང་དཔེ་མེད་དུ་རྒྱུས་ལོན་འདྲ་ལས། ཡ། དེ་ལྟ་བུ་རེད་ལགས། དེ་གི་ཁོང་ནང་འདུག་ནས་ཀྱི་ལོ་རྒྱུས་ཚང་མ་ལས་ལོ་རྒྱུས་ཚང་མ་ལས་ད་ལྟ་དུ་མང་ཚོགས་ཆ་གི་བོན་གི་ཚ་ཚ་མང་པོ་དཔར་རེད་འདི་གི་དཔར་འདེབས་ལས་འདི་གི་ད་ནི་ས་ཆ་གི་ད་ས་འོག་ག་དེ་འདྲའི་གཏེར་གི་ཚུལ་བའི་དེ་འདྲའི་སྲུང་སྐྱོབ་ལས་དེ་འདྲའི་བཞུགས་གསོལ་ལས་ཀྱི་དེ་འདྲའི་ཕྱག་ཕྱི་ལས་ཀྱི་དེ་འདྲའི་སྲོལ་ཡོད་རེད། དེ་ལྟ་བུའི་ལོ་རྒྱུས་ཡང་མང་པོ་ཡོད་གི། དེ་གི་དེ་ད་ད་ལྟ་ཁྱེད་ཀྱི་ཞུས་པ་ལྟར་དེ་ད་འདི་ནས་ཡར་ལ་བརྩིས་ན་མི་ལོ་622ཡིན་ནོ་གི། དེ་དེའི་སྐབས་དེ་ན་དེ་གི་ད་འཛམ་ཐང་དགོན་པ་ཕྱག་འདེབས་མཛད་པ་པོ་ཀྲོང་རན་ན་ཤི་རི་ཁོང་ཉིད་ཀྱིས་ན་ དབུས་གཙང་ང་སོང་ངས་ད་ཅིག་ཇོ་ནང་གི་ཆོས་བརྒྱུད་དུ་སློབ་སྦྱོང་ལས་དེ་མ་ར་ངས་འཛམ་ཐང་དགོན་པ་ཕྱག་འདེབས་ལས་ད་གསར་བསྒྱུར་ཟེར་དགོས་ན་འདྲ། དེ་ལྟ་བུའི་ཇོ་ནང་གི་དགོན་གསར་བསྒྱུར་ཡིན་འདི་གི་ད་ནི་ཐོག་མ་དེ་ད་དེ་ཁ་སང་ཁྱེད་ཀྱིས་བརྗོད་ནང་བཞིན་དུ་ཡོད་གི་མཆོད་རྟེན་འདི་ཐོག་མ་ལས་ཀྱི་སྐབས་དེ་ན་དེ་བོན་གྱི་ཚ་ཁང་མཆོད་རྟེན་གོང་མ་ས་ལ་འགན་འདྲ་ཟེར་གི་རེད། དེ་སྐབས་ཡིན་ན་ཁོང་གིས་ན་དེ་གི་དེ་སྲུང་སྐྱོབ་ཀྱི་ཚུལ་ལ་བོན་གྱི་ཚ་ཁང་གི་སྟེང་ཚ་ཁང་ཆུང་ཆུང་ཟིག་ལས་ནི་རེད་གསུང་གོ་གི། དེ་སྔོན་གྱི་བླ་མ་མཁས་པ་དང་དེ་འདྲའི་ང་ཚོའི་ལོ་ན་རྒན་པ་ཧ་ལས་པའི་ལོ་ན་བགྲེས་པ་ད་ལྟ་ཡིན་ན་ལོ་ངོ་90འི་ནང་ང་འགྱོ་གི་ནི་བླ་མ་ཚོགས་གཉིས་ལྟ་བུ་ད་ལྟ་ཡིན་ན་སྐུ་བཞུགས་ཀྱི་རེད། དེ་ཆ་ག་ཡིན་ན་བཀའ་འདྲི་ཞུས། དེ་གི་དེ་མ་ཡིན་པའི་ཆོས་རྗེ་དགོན་པ་གི་དེ་ནས་ད་ཅིག་རྒན་རིམ་པ་མང་པོ་ལ་བཅར་འདྲི་བྱས་དེ་འདྲའི་བཤད་ནས་དེ་ན་དེ་གི་འདི་ན་དང་ཐོག་བོན་དང་བན་དེ་གི་རིག་གནས་གི་ མཉམ་འདྲེས་ད་ཆེན་པོ། ཅིག་སྦྲེལ་མཚམས་ལྟ་བུ་གི་ཅིག་ལོ་རྒྱུས་གི་མགོ་ཁུངས་ལྟ་བུ་རེད་རེད་དེ་རེད་ཟེར་རེད། དེ་རེད་རེད། ལོ་རྒྱུས་གི་ནང་ངས་དེ་འདྲ་བྲིས། རེད། ད་ཕྱིར་ཡིན་ན་དེ་ཚ་ཚ་རིག་གནས་གི་བརྒྱུད་རིམ་དང་མགོ་ཁུངས་དེ་ཧ་ལས་པ་རེད་ཨེ་རེད། རེད་རེད་རེད། ང་ཚོ་བོད་གངས་ཅན་ལ་མཚོན་ན་རྒྱུན་རིང་པོ་རེད། རེད་རེད་རེད་རེད། རིག་གནས་རྒྱུན་འཛིན་བྱེད་ནི་ཡང་རེད་རེད་རེད། ད་ར་ལོ་ཙཱ་བ་ལྟ་བུ་ཨེ་རེད། རེད་རེད་རེད། ར་ལོ་ཙཱ་བ་དུ་ཧ་ལས་པའི་ཁོང་གིས་ན་ཚ་ཚ་ཁལ་མང་བོ་བཀའ་ཅི་འདྲི་འདྲི་དེ་ལྟ་བུའི་ཚ་ཚ་གི་ཕྱོགས་དགེ་ལས་མང་པོ་བསྒྲུབས་མྱོང་ཟེར། དེ་ཇོ་བོ་རྗེ་རེད། ཇོ་བོ་རྗེ་འདྲ་མཚོན་ན་རྒྱ་གར་ནས་གསར་བྱོན་གྱིས་ན་ཧ་ལས་པའི་ད་དེ་གི་དེ་ཇོ་བོ་སྨུར་ཏི་རེད། དེ་མ་ཡིན་པའི་རྗེ་རིན་པོ་ཆེ་རེད་ཨེ་རེད། རེད་རེད། དེ་གི་རྗེ་མི་ལ་ལྟ་བུ་རེད་ཨེ་རེད། ངོ་མ་རེད། རྗེ་མི་ལ་ལྟ་བུ་ཡིན་ན་ཁོང་གིས་ན་ཡང་མ་ཡུམ་ཞང་ཞུང་རེད། ཡང་རི་ཚགས་པར་གྲུབ། ད་དེ་གི་དེ་ལྟ་བུ་ཡོད་གི། དེ་ནས་ཇོ་ནང་ཀུན་མཁྱེན་ལྟ་བུ་ལ་མཚོན་ན་ཡང་དེ་གི་ད་ཇོ་ནང་མཐོང་གྲོལ་ཆེན་མོ་བཞེངས་གོ་ནས་སྐབས་ཚ་ཚ་མང་བོ་པར་བཞེངས་ལས་ནས་དེ་ལྟ་བུ་མང་བོ་ཡོད་གི། ད་རིས་མེད་ཀྱི་གྲུབ་མཐའ་སོ་སོ་དང་ད་སྔོན་གྱི་སྐྱེས་བུ་དམ་པ་མང་པོ་གི་དེ་ལྟ་བུའི་རྒྱུན་འཛིན་ལས་ཡོད་གི། ད་དེ་ཆ་གམ། དེ་ང་ཚོ་ས་ཆ་དེ་ཚོ་དཀར་མཛེས་དེ་ཚོ་ལ་ཡོད། ད་ང་ཚོ་རོང་པ་གི་ས་ཆ་ཡིན་ན་ཡང་ཚ་ཚ་པ་ཅིག་ལུགས་སྲོལ་ལྟར། ལགས་སོ་ལགས་སོ། དེ་བཞིན་དུ་ཚ་ཁང་ཟེར་དེ་ནི་ང་ཚོ་ཆེད་དུ་ལ་གྲོང་པ་སོ་སོ་ལ་དེ་ན་ཚ་ཚ་བཞག་ས་དེ་ན་ཡོད་ནི་རེད། ལགས་སོ་ལགས་སོ། ང་ཚོ་ཆུང་ཆུང་སྐབས་སུ་ཚ་ཁང་ནང་འགྲོ་ནས་ལ་ལ་ཚ་ཚ་ཚོ་གི་མི་འདྲ་བཟོ་ནས་ལོ་ཆུང་ཆུང་སྐབས་སུ་སྤུ་གུ་ཆུང་ཆུང་སྐབས་སུ་ཧ་གོ་ནི་མ་རེད་ཡ། ལགས་སོ་ལགས་སོ། དེ་རྒན་པོ་ཚོ་གི་དེ་བཟོ་ཉན་ནི་མ་རེད། ཡག་མོ་བཟོ་ཡག་བཞག་དགོས་ནི་རེད་ཟེར་དེ་འདྲ་བཤད་མཁན་ལ་ཡོད་ཨེ་རེད། རེད་རེད་རེད། དེ་ནས་ཡང་ང་ཚོ་སྔོན་མ་ལ་སྒྲུང་ཞིག་ཡོད་དེ། ང་ཚོ་ཀུན་བཟང་བླ་མའི་ཞལ་ལུང་ནང་ལ། མི་གཅིག་གིས་ཚ་ཚ་ཅིག་བྱས་ནས་ཚ་ཚ་དེ་དེ་ན་ལམ་ཁ་དེ་ན་འཕེན་བཞག་བཞག་ཟེར་མ་རེད། ལགས་སོ་ལགས་སོ། དེ་ནས་མི་གཅིག་འོང་ནས་ཨ་ཡི་ཚ་ཚ་དེ་ལམ་ཁ་ལ་འཕེན་ན་ཆར་པ་འབབ་རྒྱུ་དང་ཆར་པ་འབབ་བྱུང་ན་དེ་ནས་ཚ་ཚ་དེ་ས་རུ་ཞིག་འགྲོ་རྒྱུ་རེད་ཟེར་ནས་དེ་ཐོག་ལ་ལྷམ་དེ་འདྲ་ཁྲལ་ཅིག་དེ་ལྷམ་ཁྲལ་ཅིག་དེ་ཚ་ཚ་མགོ་དེ་བཀལ་བཞག་བཞག་ཟེར་རེད། ལགས་སོ་ལགས་སོ། དེ་ནས་དེ་རྗེས་ནས་འོ་མི་གཅིག་བཙལ་ཨ་ར་འདི་མི་དེ་འདི་ཡག་པོ་ཞིག་མེད་གི། ཚ་ཚ་མགོ་ལ་ལྷམ་བཀལ་ཉན་རྒྱུ་མ་རེད་ཟེར་ནས་ལྷམ་དེ་ཕར་ལེན་ནས། ཡང་རྗེས་མ་ཡང་ཚ་ཁང་ནང་ཡར་བཞག་བཞག་ཟེར་རེད། ལགས་སོ་ལགས་སོ། དེ་ཡིན་དུས་ལ་ཚ་ཚ་གཅིག་ལ་བརྟེན་ནས་མི་གསུམ་སངས་རྒྱས་པ་རེད་ཟེར། དང་པོ་ཚ་ཚ་བཅའ་མཁན་དེ་ཡང་སངས་རྒྱས་སོང་ཟེར་རེད། དེ་ནས་ཡང་ཚ་ཚ་དེ་ལ་ལྷམ་ཨ་ཁྲལ་བཀལ་མཁན་དེ་ཡང་སངས་རྒྱས་སོང་ཟེར་རེད། ཡང་ལྷམ་ཨ་ཁྲལ་དེ་ཕར་ལེན་ནས་ཚ་ཁང་ནང་ཡར་བཞག་མཁན་དེ་ཡང་ཟེར། ད་དེ་མི་ཚོ་གི་ཀུན་སློང་ཡག་མོ་ཡིན་ར། ལགས་སོ་ལགས་སོ། ད་དེ་ང་ཚོ་སྒྲུང་གཅིག་རེད་དེ། མདོར་བསྡུས་ན་ང་ཚོ་གི་བོད་ཀྱི་འཚོ་བ་དང་ཚ་ཚ་གཉིས་དེ་ད་ཚྭ་དང་ཆུ་ལྟ་བུ། བྲལ་ཐབས་མེད་པ་ཆགས་འདུག་ཨ། ལགས་སོ་ལགས་སོ། ཚ་ཚ་རིག་གནས་ནི་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཞིག་རེད་ལ། གངས་ཅན་མཐོ་སྒང་དུ་ཚ་ཚ་བཟོ་བའི་ལོ་རྒྱུས་ཡུན་རིང་ལྡན། དེང་སང་གྲོང་གསེབ་དར་སྤེལ་གཏོང་བའི་གོམ་སྟབས་ཁྲོད། ཚ་ཚ་ནི་གཟུགས་མེད་རིག་གནས་ཤུལ་བཞག་གལ་ཆེ་ཞིག་དང་ས་གནས་ཀྱི་དཔལ་འབྱོར་གོང་དུ་སྤེལ་བའི་རིག་གནས་ཐོན་ལས་གསར་པ་ཞིག་ཏུ་གྱུར་ཡོད། ཤར་འཛམ་ཐང་སྟོད་སྨད་བར་གསུམ་དུ་གནའ་སྔ་མོ་ནས་ཚ་ཚ་བཟོ་བའི་སྲོལ་རྒྱུན་ཡོད་པ་མ་ཟད། ཚ་ཚ་རིག་གནས་ཀྱི་ཞིང་ཁམས་ཤིག་ཏུ་གྱུར་ཡོད། ཉེ་བའི་ལོ་ཤས་རིང་དུ་གོང་རིམ་གྱི་སྲིད་ཇུས་བཟང་པོའི་མཐུན་རྐྱེན་ལ་བརྟེན་ནས་ན་གཞོན་ལས་གཏོད་པ་ཆོས་འཛིན་དང་རྟ་མགྲིན། གཡུ་འབུམ་སོགས་ཀྱིས་སློབ་མ་གསོ་སྐྱོང་དང་ཐོན་རྫས་གསར་གཏོད། ཁྲེང་ཏུའུ་དང་ལྷ་ས་སོགས་ལ་ཡན་ལག་གི་རྒྱུན་སྦྱོང་ཁང་བཙུགས་ནས་ཚ་ཚ་རིག་གནས་རྒྱུན་འཛིན་དང་དར་སྤེལ་གཏོང་བཞིན་ཡོད། གོང་དུ་ཁྱོད་ཀྱིས་ངོ་མ་ལོ་རྒྱུས་དེ་ཚོ་བཤད་ཚར་རེད་ལ། ད་2009ལོ་ནས་ཀྱི་འདི་འདྲའི་གི་ཅིག་རྒྱུན་སྦྱོང་ཁང་ཟེར་ན་ཡང་འདྲ་ཕྱི་གཉེར་ཁང་ཅིག་བཙུགས་དགོས་ན་ལས་སླ་པོ་ཅིག་ཡོད་ཀྱི་མ་རེད་ཨ། ལགས་སོ་ལགས་སོ། དཀའ་ལས་ལ་མང་པོ་ཐུག་ཡོད་ཀྱི། དཀའ་ལས་ཅིག་ཡོད་རེད། དཀའ་ལས་ཆེ་ཤོས་ན་ཅི་ཐུག་ཅིག་དཀའ་ལས་ཆེ་ཤོས་དེ་ད་ཆི་ཟེར་དགོས་རེད་གོ་ལ། དང་ཐོག་ཁ་སང་ཁྱེད་ཀྱིས་ཞུས་པ་ལྟར་རེད་དེ། དང་ཐོག་ང་ཚོ་ཡིན་ན་དེ་ཕ་ཡུལ་ནས་བཤམས་སྟོན་ལས་ཀྱི་སྐལ་བ་ཡོད་ཀ། དང་ཐོག་ཡིན་ན་ཕ་ཡུལ་གི་མི་མང་པོ་ཞིག་གི་ཅིག་ཆི་ཟེར་དགོས་རེད། ངོས་ལེན་འདྲ་མི་ཐུབ་ཡོད་ཀ། ང་ཚོས་དེ་ད་ཁ་སང་ཞུས་པ་ནང་བཞིན་གི་དེ་སྔོན་གི་ན་བླ་མ་ཡོན་ཏན་བཟང་ཚང་གི་ཚ་ཚ་གི་འདིའི་སྐུ་ཁང་མང་པོ་ཟིག་ལས་ཡོད་ནི་གི་གཞིར་བཞག་ཡིན་འདུག་ང་ཚོས་ན། ཚ་ཚ་གི་སྐུ་ཁང་། ཨོ་ཡ། འདི་སྐུ་ཁང་དུ་ཡོད་གི། རྒྱབ་རྒྱུ་འདི་ཡོད་ཚ་ཚ་གི་ནང་མ་རེད། རེད་རེད་རེད། རེད་རེད་རེད་ལ། འདི་གཅིག་གི་འདི་དུས་འཁོར་ཡོད་ཀ། དུས་འཁོར་ཡོངས་རྫོགས་དུ་དེ་རེད་ལ། དང་ཐོག་ཡིན་ན་ད་1990 མ་རེད། 1975 6གི་སྟེང་ང་ཁོང་གི་བླ་མ་བཞེངས་ང་གཅིག་འཇུ་མི་ཕམ་གི་རྣམ་སྤྲུལ། དེ་བཞེངས་ང་གཅིག་འདུག་ཁོའི་གདུང་རྟེན་གི་ཚ་བ་དེ་ལྟ་བུ་ད་1000ལྷག་ཙི་དེ་འདྲ་ལས་ཡོད་ཀ། ང་ཚོའི་ཕ་ཡུལ་ལ་ ད་ཅིག་དར་ཁྱབ་ཧ་ལས་པ་ཆེ། རེད། རྩ་ཆེན་པོ་བརྩི་གི་རེད། དེ་གི་འདི་གི་གཞིར་བཞག་ཡིན་འདི་གི་ད་ནི་ང་ཚོའི་ཐོན་རྫས་གསར་པ་དེ་ལས་ཁ་སང་ཁྱེད་ཀྱིས་ཞུས་པ་ནང་བཞིན་གི་ང་ཚོའི་འཛམ་ཐང་གི་དེ་2019ལོའི་ཞིང་བའི་ལག་རྩལ་འགྲན་བསྡུར་གི་སྐབས་གི་དེའི་ནང་ང་ཡར་བཞེས་ལས་འདི་གི་ཡོད་ཀ། དེར་འགྲན་ཞུགས་ལས་ཀྱི་དུས་སྐབས་དེ་ང་ནང་ཕྱིར་བྱ་དགའ་ན་པ་ད་རོ། རག་ནི་རེད། ཡ། དང་ཐོག་དེ་གི་དེ་འདི་བཤམས་སྟོན་ལས་ནས་སྐབས་ང་ཚོ་གཞན་པ་ཚང་མས་ད་ཐང་ཁ་ཡག་པོ་དང་དེ་ནས་ཅིག་གནའ་རྫས་ཡག་པོ་དེ་འདྲ་གི་བཤམས་སྟོན་ཡག་པོ་ལས་ཡོད་གི་ཨ་རེད། ཅིག་ཤ་རིགས་གི་ད་ཅིག་དེང་སང་མང་ང་ཡོད་ཀ། དེ་ལྟ་བུ་དང་ང་ཚོས་དེ་ཚ་ཚ་སྐབས་ར་ཏག་ཏག་ཡིན་ནི་རེད། དེ་ད་སྔོན་མ་འདྲ་མཚོན་ན་བཤམས་སྟོན་ལས་ཀྱི་ཕྱིར་གི་སྤྲོ་ད་ཡོད་ཀྱི་རེད། ད་ཡིན་ནའང་ང་ཚོ་ཅིག་ཐོག་དང་པོ་འདྲ་ཡིན་ནའི་ཕལ་ཆེར་ཡིན་གྱི་རེད། ང་ཚོའི་ཕ་ཡུལ་ལ་མཚོན་ན་ཡང་རེད། གཞན་པ་ཆ་ག་ཡིན་ས་རེད། དེ་གི་ད་ཅིག་མཚར་བོ་འདྲ་ཟེར་ཨ་རེད། དང་ལེན་འདྲ་མ་ཐུབ་པས། དེ་སྔོན་མ་འདྲ་ཡིན་ན་ད་མྱི་ཤི་སོང་དུས་ཅིག་ཚ་ཚ་སྐུ་བར་ཅིག་འདི་འདྲ་བཤམས་ཡོད་ཀ། དེ་འདྲ་ལས་ཀྱི་དང་དེ་ལྟ་བུ་རེད། རུས་ཚ་པར་གྱི་དང་ཚ་དྲོད་བཟང་གི་ཡོད་ཀ། དེ་མ་ཡིན་ན་ཅིག་བཤམས་སྟོན་ལས་ཀྱི་མི་དཔེ་ཅི་འདྲ་རེད། ད་ཡིན་ནའང་དེ་ཚང་མ་ལ་ཨ་ཏི་ཅིག་ཨེ་འགྲིག་གི་གོ་ཅང་པོ་བཤད་གི་ཅིག་དང་ལེན་འདྲ་མི་ཐུབ་ཀྱི་དེ་ཅིག་ཡང་དཀའ་ཁག་འདྲ་ཟེར་དགོས་ག། རེད་རེད་རེད། དང་ཐོག་དེ་དེ་རེད། དེ་གི་དེ་འཕྲོ་ནས། ད་ཁྱོད་རང་གི་ཅི་རེད། ད་སྐྱོན་གྱི་མ་རེད། འདི་སྤྱི་བཏང་གི་རིགས་གི་མ་འདྲ་གྱི་ནི་མི་ཤེས་ཙ་པ་ཞིག་ན་ད་ལྟ་འདི་འདྲ་བཤམས་སྟོན་བཟོ་ནས་འདི་གི་ཚ་ཚ་གི་འདི་ལ་བལྟས་ནས་གཞན་པ་མང་པོ་གི་ཐོན་རྫས་ལས་ཆོག་ས་རེད་བསམ་གྱི་བསམ་བློ་འདྲ་གྱི་འཁོར་ཞིག། ཨོ་དེ་འདྲ་ཁ་སང་ཁྱེད་ཀྱི་བཞེས་ཨ་ངེ། དེ་རེད། དེ་སྔོན་མ་འདྲ་མཚོན་ན་དེ་འདྲ་རེད། དེ་གི་འདི་ཅིག་གཟུགས་མེད་ཤུལ་བཞག་གི་ལམ་ཁ་དེ་འགྲོ་ན་འདི་གཅིག་གི་སྟབས་བདེ་བོ་རེད་བསམ་ཡོད་ཀ། འདི་འདྲ་མཚོན་ན་ཚ་ཚ་འདི་ཅིག་ལོ་རྒྱུས་ཀྱི་བརྒྱུད་རིམ་ཡང་ཡག་པོ་ཡོད་གི། དེ་གི་འདི་ཀིར་གི་སྒྱུ་རྩལ་གི་གྲུབ་ཆ་ཡང་ཆི་དེར་དགོས་རེད་བ། ས་འདམ་རིག་གནས་དང་འབྲེལ་བ་ཡོད་པ་རེད། འབག་བཟོ་དང་འབྲེལ་བ་ཡོད་པ། གཅིག་རེད། གཉིས་རེད། དེ་གི་དེ་ཚ་ཚ་དཔར་གྱི་གི་ཀིར་གི་དེའི་རིག་གནས་དང་འབྲེལ་བ་ཡོད་པ་དེ་ད་གཙོ་བོ་རེད་ཨ། ཡིན་ནའང་དེ་གི་དེ་འདི་ལྷ་སྐུ་གི་རྣམ་པ་ལས་ཚོན་ཡག་པོ་གཏོང་རྒྱུ་རེད། འདྲ་མི་འདྲ་ལས་ཀྱི་དེ་ལྷ་བཟོ་གི་སྒྱུ་རྩལ་གི་རྣམ་པ་ཡང་ཡོད་གི། དེ་གྲུབ་ཆ་གསུམ་འདྲ་ཙི་ཡོད་གི་རེད། ཡོད་གི་ཡོད་གི། དེ་ན་དེ་གི་དེ་ཅིག་ཞིབ་ཚགས་ཅན་དེ་འདྲ་ལས་ན་དེ་གི་ཐང་ཁ་ད་དེང་སང་རྒྱལ་སྤྱིའི་སྟེང་དེ་འདྲའི་དར་ཁྱབ་ཆེ་གི་རེད། མང་ང་གི་དགའ་བསུ་ལས་གོ་གི། དེ་ཐང་ཁ་རེ་རེ་གི་སྒོར་མོ་ཁྲི་ཚོ་རྫོགས་མེད་ཁུག་གི་གི་རེད། དེ་རེད། དེ་ལྟ་བུ་ཡིན་ན་དེ་གི་དེ་ང་ཚོས་ཡང་འདི་གནའ་གདོད་མ་ལྟ་བུ་གི་དགེ་ལས་རྐྱང་རྐྱང་ལྟ་བུ་མ་ཡིན་པའི་ཨ་རེད། དགེ་ལས་དང་འབྲེལ་བའི་འདི་ཁུར་གི་རྒྱུན་འཛིན་དགོས་ན་ཡང་ཁུར་གི་འདི་ ད་དེ་གི་ཁྲོམ་ར་དུས་རབས་གསར་པ་ནང་ལ། ཨོ་ཡ། གོ་སྐབས་གསར་པ་དམ་འཛིན་བྱས་དེ་རེད། ཨོ་ཡ། ཡང་ཐོན་ལས་གསར་པ་ཞིག་ཏུ་འགྲོ་རྒྱུ་དེ། ཨོ་དེ་ལྟ་བུ་ཟེར་དགོས་ན་ང་ཚོས་ཅིག་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་གང་བརྩིས་ན་ཅིག་བེད་སྤྱོད་ཀྱི་རིན་ཐང་ཡོད་པ་ཨེ་ན། རེད་རེད། འཚོ་བ་དང་བར་ཐག་ཉེ་ས་ཟིག་གི་དེའི་ཕྱོགས་འདི་ན་ཡང་རྒྱུན་འཛིན། དེ་འདྲའི་གི་ཐེ་ཚོམ་ཅིག་ཡོད་འདུག་ག། ལགས་སོ། ངོ་མ་ཁྱོད་རང་གི་བསམ་བློ་ཅིག་འཁོར་ནས་ཚ་ཚ་ཅིག་ལས་དགོས་འདུག་བསམ་ཟེར་རེད། ཁྱོད་ཚོ་ད་རེད་མི་གསུམ་གི། རེད་རེད། ཡ་རེད། དེ་ཚ་ཚ་འདི་ད་མ་འཁྲབ་ར་ནང་ལ་འགྲོ་ནས་དེ་དཔལ་འབྱོར་ཅིག་འོང་གི་ན་ད་འོང་ཐུབ་ཀྱི་མ་རེད། ད་ལྟ་ང་མ་ཁ་ཚ་ཞེ་ལ་ནི་རེད་ས་རེད་བསམ་གྱི་དེ་རིགས་སྣང་བ་ཡོད་ས་ར། རེད། དེ་རིགས་སོང་ཉིན་ཁྱེད་མི་ཚོ་འདི་ཚ་ཚ་ལ་དགའ་པོ་བཟོ་མཁན་ལ་ཡོད་དེ། ཡོད་གི་ཡ་ལ། ཡ། དེ་ཞིག་ཡོད་གི། དེ་གི་དང་ཐོག་འདྲ་མཚོན་ན་ཅིག་ཆི་ཟེར་དགོས་ནི་རེད་གོ། འདི་ང་ཚོའི་ས་ཆ་རང་ནས་ཚོ་ད་ཁྱིམ་ཚང་རེ་རེས་ཀྱང་ཚ་ཚ་མི་དཔར་ནི་ཡོད་ནི་མ་རེད། རེད། དེ་གི་ཡང་ཞིབ་ཚགས་ཡང་ལས་ན་ས་ད་ཅིག་དེ་རིང་སང་ཆ་རྐྱེན་དུ་ཆ་ག་རེད། ད་ཡིན་ན་ཡང་དེ་གི་ཅིག་ས་གནས་རང་སོར་དགོས་མཁོ་ཅང་དེ་འདྲ་མང་པོ་ཡོད་ཆགས་མ་ལས་རེད། ད་ཡིན་ནའང་དེ་གི་དེ་ང་ཚོའི་ད་ཕ་ཡུལ་འདི་ཡིན་ན་ཅིག་འཛམ་ཐང་འདི་ཡིན་ན་ད་ལོ་བཅུ་ཕྲག་ཟིག་གི་རིང་ཡིན་ན་ཧ་ལས་པའི་འགྱུར་ལྡོག་ཆེན་པོ་བྱུང་གི་ཡོད། དེ་ན་དེ་གི་ཡུལ་སྐོར་གི་ས་ཚིགས་ཡང་ཆེན་པོ། ད་ང་ཚོའི་ཕ་ཡུལ་ལ་མཚོན་ན་ཡང་དེ་ཨེ་4ཅན་པོ་འདི་རེད། དེ་ནས་ཚིག་ཡོད་གི། ཨོ་ཡ། དེ་ན་ཅིག་གི་རྩ་ཆེན་པོ་རེད། དེ་གི་དེ་ང་ཚོའི་ཕ་ཡུལ་གི་འཛུགས་སྐྲུན་དང་ད་ཅིག་དེ་དེ་དག་ཐམས་ཅད་ད་ཡིན་ན་ཅིག་རྒྱལ་ཁབ་གི་ཡིན་ན་ཅིག་རྒྱལ་ཡོངས་གི་གནའ་སྲོལ་གི་རིག་གནས་གི་ཅིག་ཆི་ཟེར་དགོས་ནི་རེད། རེད་རེད། ཕ་ཡུལ་ལྟ་བུ། ཟེར་གྱི་གི་ཟེར་གྱི་དེ་ལྟ་བུ་ཟེར་གོ། དམངས་ཁྲོད་རིག་གནས་གི་ཕ་ཡུལ་དང་། ཨོ་ཡ། དེ་ནས་ཀྲུང་གོ་གི་བོད་གི་རིག་གནས་གི་འཛིན་སྐྱོང་དང་དར་སྤེལ་གི་རྟེན་གཞི་འདྲ་པོ་ཅིག་ཡིན་ལ་རེད་ཟེར། ཨོ་ཡ། ད་ནི་བཤད་ཟིན་འདུག། ཨོ་དེ་ལྟ་བུ་བཤད་གོ་གི། ཁོར་ཡུག་ཡག་པོ་ཅིག་ཆགས་ཟེར་ར། ཁོར་ཡུག་ཡག་པོ་ཟིག་ཆགས་ཡོད། མི་མང་པོ་ཅིག་བཙལ་འོང་ཕྱིར། ཨོ་ཡ། དེ་གི་དེ་དགོན་པ་ཡང་མཚན་སྙན་གྲགས་ཅན་རེད། དེ་གི་དེ་ལྷག་ད་ལྷག་གི་དེ་གཟུགས་མེད་ཤུལ་བཞག་གི་ཕྱོགས་སྤྲུལ་སྐུ་ཚང་ཁྱེད་ཀྱི་ས་གི་དེ་ཧ་ལས་པའི་ཕྱག་བཞེས་ཆེན་པོ་འདེད་དགོས་ནི་རེད། དེ་ན་དེ་གི་མ་འོངས་པ་ན་ཅིག་ཡུལ་སྐོར་གི་ས་ཚིགས་དེ་ག་འགྱོ་ན་ངའི་བསམ་སྤྱོད་དེ་ཡིན་ཨ་རེད། ད་སྔ་ཡང་ཅིག་འདི་ད་ཅིག་ཁྲོམ་ར་དེར་དགོས་ན་འདི་ཐོན་རྫས་གི་རྣམ་པར་བསྒྱུར་རེ་དཔེ་མེད་ཅིག་ཚོང་ལས་གི་ཕྱོགས་ཡིན་ན་ད་རང་ཁ་རང་གསོ་ཅིག་ཁེ་ཕན་འདི་འདྲ་བོ་ཆི་ཐོབ་གི་ཟེར་ན། ད་ང་ཚོའི་ཕ་ཡུལ་ས་ཆ་འདི་འདྲ་མཚོན་ན་གྲོང་ཚོ་ད་ཁྱིམ་ཚང་ཟིག་ག་20 30དུ་ཡོད་གི་རེད། དེ་ཡིན་ན་དེ་གི་དེ་ དེ་དག་གི་ཁྲོད་ནས་ན་ཅིག་མི་སྣ་འཇོན་པོ་ད་ཅིག་ཆི་ཟེར་དགོས་ནི་ར། ལོ་ཉུང་བ་དེ་འདྲ་གི་ཡང་བྱ་བ་མ་ལས་ན་ཡང་ལོ་ན་རྒན་པ་ཚང་མ་གི་ན་འདི་ཡོང་ངེ་འདི་གི་ད་ནི་ས་རྡུང་རྒྱུ་ཨེ་རེད། དེ་ནས་ས་ད་བཙག་རྒྱུ་དེ་ལྟ་བུ་གི་བྱ་བ་ལས་ན་ཡང་ཡོང་འབབ་ཡང་ཧ་ར་ཡོང་འབབ་ཡང་སྤྲད་ཐུབ་གི་ཨེ་རེད། དེ་ལྟ་བུ་ལས་ན་ཡང་གཞན་ན་ཕྱི་རོལ་ལ་ཡང་ཅིག་ལས་ཀ་ལས་འགྱོ་མི་དགོས་ནས། ས་རང་གི་ཁྱིམ་གི་སྒོ་རྩ་ནས་ཡང་ལས་ཀ་ལས་ཀྱི་ཅིག་སྐལ་བ་ལྡན་རྒྱུ་དེ་ཡང་ཅིག་ཐབས་ཤེས་ཡག་པོ་ཟིག་རེད་བསམ་མེད། ད་ཅིག་མང་ང་ཟིག་ག་སྣ་ཁ་ལྡན་གི། ང་འདྲ་མཚོན་ན་ད་གོང་ནས་བརྗོད་ལྟར་ཕྱི་ཚོ་མང་ང་སོང་ངས་དེ་ཅིག་འཚོ་བ་རོལ་ནོ་གི་ཉམས་མྱོང་གི་ཕ་ཡུལ་གི་ཕྱོགས་དེ་ནས་བྱ་བ་དེ་བསྒྲུབས་ན་ད་ཅིག་གི་རང་གི་ཡང་འཇོན་ནོ་དེ་རེད་ཨེ་རེད། དེ་རེད། ཅིག་དེ་རེད། ས་རྒྱུས་ཆུ་རྒྱུས་ཚང་མ་ཡོད་རེད། ས་རྒྱུས་ཆུ་རྒྱུས། ཆུ་རྒྱུས་མི་རྒྱུས་ཡོད་རེད། ཨོ་ཡ། ལོ་རྒྱུས་དང་ཚང་མ་ཨེ་རེད། དེ་གི་ཡང་ཅིག་རེད། ཡིན་ན་ཡང་ཁོ་ཚོ་གི་ཚ་ཚ་ལྷོད་དགོས་ན་ལྷོད་རོགས་བཟོ་ས་མ་རེད། ཨོ་ཡ། ལྷོད་རོགས། ད་ལྟ་ལྷོད་རོགས་ཡང་བཟོ་དགོས་གོ་ལ། ཨེ་རེད། ཁར་སང་ངས་ཞུས་ཡ་ལྟར་རེད། དེ་གི་དེ་ང་ཚོའི་དེ་ཚ་ཚ་གི་རྣམ་པ་དེ་ད་ཅིག་གསར་བཟོ་ལས་ཨེ་རེད། རེད་རེད་རེད། གསར་བཟོ་ལས་འདི་གི་ད་ནི་གནའ་སྔ་མོ་སངས་རྒྱས་བྱང་སེམས་ཀྱི་སྐུ་མང་པོ་དེ་ཚང་མ་ལ་དར་ཁྱབ་ཆེ་གི་ཨེ་རེད། རེད་རེད་རེད། ད་ལྟ་ཉེ་བའི་ལོ་ད་ལོ་ངོ་50་60་གི་དུས་སྐབས་ཀྱི་ད་མི་སྣ་རླབས་ཆེན་ཨེ་རེད། རང་རང་སོ་སོའི་ད་ས་ཕྱོགས་ཀྱི་བླ་མ་ཆེན་པོ་དང་། དེ་གི་ཅིག་མི་སྣ་གྲགས་ཅན་དེ་ལྟ་བུ་གི་དེ་ལམ་ཁ་ནས་ཡང་ཅིག་ཚ་ཚ་གི་དེ་འདྲའི་སྐུ་བརྙན་ཡག་པོ་ལས་ན་དེ་ཡག་གི་བསམ་མེད། འདི་གི་ད་ནི་ད་ལོ་འདྲ་མཚོན་ན་ང་ཚོའི་ཕ་ཡུལ་གི་བླ་མ་གཉིས་གི་སྐུ་བརྙན་ངས་བཟོས། ད་ལྟ་འདི་ན་ལ་ཚ་ཚ་ལེན་མཁན་གི་མི་འདི་ཁྱེད་རང་ད་སློབ་མ་འདྲ་ག་ཚད་ཡོད། དེ་ང་ཚོ་འདི་ཚ་ཚ་རིག་གནས་བརྒྱུད་སྦྱོང་ཁང་ལ་མཚོན་ན་འདི་མྱི་མགོ་ཕལ་ཆེར་ད་15་འདྲ་ཚོགས་གི། རྒྱུན་ལྡན་གི། དེ་མ་ཡིན་པའི་དེ་གི་དེ་ང་ཚོ་དེ་ཚོང་གཏོང་རྒྱུ་དེ་ང་ཚོ་ལ་མྱི་མགོ་ལྔ་འདྲ་ཚོགས་གི། དེ་ཆ་ག་ཡིན་ན་ཡང་ཅང་འདི་བརྒྱུད་སྦྱོང་ཁང་ནས་གཏན་འཇགས་མ་རེད། ད་ཡིན་ནའང་ཁོ་ཚོས་དེ་ཚ་ཚ་ད་གཙོ་བོ་འདི་ཆ་གི་ཆུང་བ་ཆ་ག་རེད་རེད། དེ་གི་དེ་ཁོ་ཚོས་ཕ་ཡུལ་ནས་འདི་ལས་དེ་གི་སྟབས་བདེ་བོ་རེད། ཁོང་ཚོས་ལས་ཞོར་ར་འདི་ལས་ན་ང་ཚོས་ཡང་ཡོང་འབབ་སྤྲད་ན་དེ་ཆ་ག་ལ་ཧ་ལས་ཡོང་འབབ་ཡང་བདེ་མོ་རག་གི་ཡོད། མྱི་རེ་རེ་ལ་ཕལ་ཆེར་ལོ་རེ་ཁྲི་ཚོ་ད་700་800་རེ་བ་ནོ་དེ་འདྲ་རག་ཐུབ་གི་རེད། རེད་རེད་རེད། དེ་གི་དེ་ས་ཆ་རང་གི་ཅིག་ད་ཅིག་རྒྱུན་ལྡན་གི་ལས་ཀ་ལས་ནི་ཆ་ག་ད་སྐབས་རེ་ལས་ཀ་ཡོད། སྐབས་རེ་ལས་ཀ་མེད་ཅན་པོ་གཏན་འཁེལ་གི་དེ་འདྲ་མ་རེད། རེད་རེད། ད་ཁྱོད་གི་ལོ་གསུམ་བཞི་ནང་ལ་གྲུབ་འབྲས་ཆེན་པོ་ཐོབ་འདུག་ད་མ་འོངས་པ་གི་ཁ་ཕྱོགས་འོང་དེ་ལ་ཅིག་རེ་བ་དང་སེམས་ཅན་གཉིས་ཀ་ན་ཡོད་མཁན་ན་ཅིག་རེད། ང་ཚོ་བོད་ད་ཡིན་ན་དེ་རེད། མགར་ར་སང་ང་མགར་ར་ཡོད་རྒྱུ་རེད། ཤིང་བཟོ་སང་ང་ཤིང་བཟོ་ཡོད་རྒྱུ་དེ། ད་རྒྱུན་འཛིན་ལས་མི་རབས་མི་རྒྱུད་ད། ཨོ་ཡ། ཚ་ཚ་སང་གི་ཁིར་གི་མི་རབས་མི་རྒྱུད་ད་རེད། དེ་ལྟ་བུ་ཟིག་ཆགས་ཐུབ་པ་བསམ་མེད་ཡོད་ཀ། དེ་གི་དེ་ལྟ་བུ་ཟིག་ལས་ན། ཅིག་ཆི་ཟེར་དགོས་ནི་རེད་གོ། གཞན་གི་ཆི་བཤད་ན་ཨ་རེད། ད་ཅིག་འདི་ཡང་ཁིར་གི། ད་ཅིག་གནའ་རྫས་རྙིང་བ་རྟེན་དེ་འདྲ་ཟིག་ཅིག་ཚོང་སྤེལ་བྱེད་པ་ཙམ་མ་ཡིན་པའི། ད་ཅིག་ས་གཙང་མ་ཆུ་གཙང་མ་ཟིག་གི་སྔར་མེད་གསར་བཞེངས་ཟིག་ལས་ཨ་རེད། དྭངས་གཙང་དྲི་མེད་གི་ཁིར་དེ་ལྟ་བུའི་སྐུ་བརྙན་ཡག་པོ་ཟིག་ལས་ད། དད་པ་ཡོད་ནི་ཆ་ག་དད་རྟེན། དེ་གི་ཅིག་དགའ་བོ་ཡོད་ནི་ཆ་ག་ས་གནས་གི་ཅིག་དྲན་རྟེན་ལྟ་བུ་དེ་འདྲ་ལོག་གི་རེད། དེ་འདྲ་ལོག་ན་དེ་གི་མ་འོངས་པ་ན་ཁིར་གི་འདི་ཡང་ཁིར་གི་ད་ཅིག་བུ་རབས་ཚ་རྒྱུད་ད་ཟེར་གོ་ག་དེ་ལྟ་བུ་གི་ཅིག་རྒྱུན་སྐྱོང་ངེ་འདི་གི་དེ་ཁ་ཕྱོགས་ཟིག་ལས་ན་བསམ་མེད། འདི་གི་ད་ནི་ད་ལོ་ངོ་ད་གོང་དུ་བརྗོད་པ་ལྟར་དྲན་འདི་ལོ་ངོ་གཉིས་གསུམ་པོའི་རིང་ང་ཡིན་ན་ཅིག་ད་ངས་ཆེད་གི་ཡིན་ན་ཅིག་ཚ་ཚའི་ཕྱོགས་ཅིག་ཞིབ་འཇུག་དང་རྒྱུས་ལོན་དེ་གི་ཚོང་ལས་གི་ཕྱོགས་དེ་འདྲ་ལས་དེ་གི་རྒྱལ་ཁབ་གི་ཡིན་ན་རོགས་སྐྱོར་ཡག་པོ་ལས་གི་ཡོད། དེ་གི་དེ་ད་ཅིག་རོགས་སྐྱོར་ལས་ཀྱི་རྒྱུ་མཚན་དེ་ཆི་ཟིག་རེད་ན། དང་ཐོག་ཡང་བཤད་ཡོད། འདི་ང་ཚོ་འཛམ་ཐང་འདྲ་མཚོན་ན་ད་ལྟ་འདི་གཟུགས་མེད་ཤུལ་བཞག་གི་ཕྱོགས་ཡིན་ན་ཧ་ལས་པའི་ཅིག་སྣ་འཛོམས་རང་བཞིན་སྣ་འཛོམས་ཡོད་ས་དེ་འདྲ་རེད། ཡིན་ནའང་དེ་གི་ཚ་ཚ་འདི་ཡང་སྔོན་མ་འདྲ་མཚོན་ན་དེ་འདྲའི་རྒྱུན་འཛིན་ལས་མེད་གི། དེ་གི་དེ་ཧ་ལས་པའི་དེ་ཡག་པོ་རེད་ཟེར། འདི་གི་ད་ནི་དེ་གི་ནམ་རྒྱུན་ཡིན་ན་ང་ཚོའི་ཅིག་ས་ཆ་འདི་འདྲའི་ཆུང་ཆུང་ཟིག་ཡིན་ན་ཡང་ད་རྒན་གི་གོང་རིམ་ད་ཅིག་དབུ་ཁྲིད་ཚང་མ་གི་ཡིན་ན་ཅིག་གདེང་འཇོག་ཚད་མཐོན་པོ་ལས་འདི་གི་ད་ནམ་རྒྱུན་དེ་ལམ་ཁ་ཡང་ཡིན་ནི་རེད། དེ་ཡོང་གི་རེད། ད་ང་ཚོ་ཁྱོད་ཚོ་འདི་ནང་པར་ཡིན་ནོ་ལྟ་མི་དེ་ལས་ཞིང་ཆེན་གི་ཡིན་ནི་འདྲ། ད་རང་སྐྱོང་ཁུལ་ཡིན་ནི་འདྲ། རྫོང་གི་འགོ་ཁྲིད་ཚོ་གི་ལ་ཨེ་རེད། རེད་རེད་རེད། ཁྱོད་ཚོ་ལ་མཐོང་ཆེན་དང་རྒྱབ་སྐྱོར་མང་པོ་བྱེད་གི་འདུག། ཨོ་དེ་འདྲ་ལས། ཁྱོད་རང་ཚོ་ཡིན་ན་འདི་འདྲའི་གི་ངོ་མ་འབད་པ་དང་སེམས་ཤུགས་ཆེ་པོ་འདུག། རེད་རེད་རེད། ད་ང་ཚོ་ད་ལྟ་ལ་ཡང་འཚོ་བ་སྐྱིད་པོ་རེད། དུས་རབས་ཡག་པོ་རེད། མི་ཚོ་ལྟོ་བ་འགྲང་རྒྱབ་དྲོ་མོ་དེ་ལ་ཡོང་དགོས་ཀྱི་མང་ནི་རེད་རེད། ལགས་སོ་ལགས་སོ། དེ་ང་ཚོ་ད་ལྟ་གི་འཚོ་བ་དེ་ཧ་ཅང་བདེ་ཞིང་སྐྱིད་པའི་གི་ད་ང་རྒྱལ་གི་མཚོན་བྱེད་ཅིག་རེད། ཁྱོད་རང་གི་འདི་འདྲའི་གི་ཚ་ཚ་འདི་ཚོ་ད་ཐམས་ཅད་མང་པོ་ཡོད་དེ་ཡིན་ན་ངོ་མ་མི་ཚང་མ་གི་བསམ་པ་གི་རིག་གནས་དངོས་པོ་གི་རིག་གནས་ཚང་མ་ཕུན་སུམ་ཚོགས་པ་ཞིག་འགྲོ་ཤེས་ཡ་གི་རྟགས་འདྲ་ཞིག་ཤེས་གི་འདུག་ཨ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ངེད་གཉིས་ཁ་བརྡ་ཞིབ་པོ་བྱུང་སོང་།